དེ་ཡང་ཕྱི་ལོ་2013ཟླ་བ་5པའི་ཚེས་17ཉིན། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་དམར་གྱི་ཉེས་མེད་བཙོན་དུ་བཅུག་པའི་ཉིན་མོ་ཞིག་ཡིན་པ་དང་། སྟབས་དེ་དང་བསྟུན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྱབ་འོག་འཛམ་གླིང་གང་སར་བོད་མི་གནས་སྡོད་གང་ཡོད་ལ་ཉིན་དེར་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་པ་ཤེས་སོང་། འདི་གར་སུད་སི་ལན་ཀྲིག་གི་རྒྱལ་ས་ཛུ་རིག་ནང་དུ། སུད་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་མེ་འཁོར་འབབ་ཚུགས་ཀྱི་ཉེ་འགྲམ་ནས་རྒྱ་ནག་གཞུང་ཚབ་ཁང་གི་བར་དུ་ཞི་བའི་རྔམ་སྟོན་གྱི་གཞི་རྒྱ་ཆེན་མོ་ཞིག་གོ་སྒྲིག་ཞུས་ཡོད་པ་འདི་གཟིགས་རོགས་གནང་། Stop killing! Stop killing! Human rights! United Nations! United Nations! ཨ་ནི་ཁྱོད་རང་གི་འདི་དེ་ལྕགས་རྟ་གི་འདི་ལས་འགུལ་གཅིག་སྤེལ་བྱས་ནས་ད་ལུང་པ་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་འགྲོ་ཚར་འདུག་ཨ་ནི་དེའི་སྐབས་ཐོག་དེ་ལ་ཁྱོད་རང་གི་ལས་འགུལ་འདི་འདྲ་ཅིག་འགོ་འཛུགས་དགོས་ཀྱི་རྒྱུ་མཚན་དེ་ག་འདྲ་ཡིན་ན། ད་གཙོ་བོ་འདིར་འདི་སྔོན་ལ་ཅིག་ངས་ཞུས་ཡིན། བོད་ནང་གི་ད་བར་དུ་2009ནས་ད་བར་དུ་རང་ལུས་མེར་སྲེག་བཏང་མི་117བྱུང་བ། ཁོང་ཚོའི་འབོད་སྒྲ་ཟེར་ནི་རེད། ཁ་འཆམ་ཟེར་ནི་རེད། ང་ཚོ་ཚང་མ་དགོས་ཡ་གཅིག་པ་རེད། དེ་བྱེད་དུས། བོད་ལ་རང་དབང་དགོས་ཡ་ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་པ་རེད། དེ་བྱེད་དུས་ད་ཁོང་ཚོ་མེད་རེད། དེ་ཡིན་ན་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་རི་ལ་བསྡད་མི་ཅིག་རང་དབང་ལུང་པ་ནང་བསྡད་མི་ཅིག་ཡིན་པའི་ཆ་ནས། ཨ་རི་གི་ཅིག་ལག་འཁྱེར་ཟེར་ན་མི་འདུག་ཁོ་བེད་སྤྱོད་བཏང་ང་ཁ་བ་ན་འགྲོ་ཐུབ་པ་ཅིག་རེད། དེ་བྱེད་དུས་ད་ལོ་ཡུ་རོབ་ནང་ནས་གསུམ་བཅུའི་དུས་དྲན་སྟབས་བསྟུན་གྱིས་ད་ཡུ་རོབ་ཀྱི་རྒྱལ་ཁབ་13ནང་སྐོར་ར་རྒྱག་ནས་གཞུང་འབྲེལ་གྱི་མི་སྣ་དེ་ཚོ་ལ་ད་ཅིག་དམིགས་བསལ་གྱི་ཁོང་ཚོའི་འབོད་སྒྲ་ཟེར་ན་རེད། བོད་མི་མང་གི་དགོས་འདུན་འདི་རེད། དེ་ལ་རྒྱབ་སྐྱོར་ཅིག་ཡོད་ན། ཁྱོད་རང་གི་ཐོག་ནས་བསམ་ཚུལ་ཅིག་ཡོད་ན་དེ་ཅིག་མར་གསུངས་དང་ཅིག་དེ་ལ་མཚན་རྟགས་ཅིག་གནང་རོགས་བྱེད་ཟེར། མཐའ་མ་དེ་ལ་ཡུ་རོབ་མཉམ་འབྲེལ་ལ་ཅིག་ཕུལ་ཡ་གི་དེ་འདྲའི་གི་ལས་འགུལ་ཅིག་རེད། ད་མདོར་བསྡུས། ལགས་སོ་ལགས་སོ། ཐུགས་རྗེ་གནང་། འདི་ད་ཁྱོད་རང་གི་འདི་ལས་འགུལ་འདི་སྤེལ་དུས་སྐབས་ཐོག་དེ་ལ་ད་ང་ཚོ་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་བརྒྱུད་ནས་འགྲོ་དགོས་རེད། ལམ་ཁ་དེ་བ་ནས་ད་ཅིག་དཀའ་ངལ་རེ་མང་པོ་ཅིག་འཕྲད་ཡོད་ཀྱི་རེད། དེ་འདྲ་འདི་ཁྱོད་རང་དེའི་ལམ་ཁ་དེ་ནས་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་རེད། ད་དཀའ་ངལ་ད་སྤྱིར་བཏང་གཟུགས་ཐོག་ནས་དཀའ་ངལ་ད་ང་དཀའ་ངལ་ཙམ་བརྩི་གི་མེད། ད་དེ་སྔོན་ལ་ཞུས་པ་ནང་བཞིན་བོད་ནང་གི་རང་ལུས་མེར་སྲེག་བཏང་ཐུབ་མི་ཟིག་གི་ཐོག་ནས་ང་ཅིག་རླུང་དང་ཆར་ར་ཟིག་གི་དེ་མོ་ཟིག་དཀའ་ངལ་ཅང་མ་རེད། གཟུགས་པོའི་ཐོག་དཀའ་ངལ་གལ་ཅིག་བརྩི་གི་མེད། དཀའ་ངལ་མེད་གི་ཟེར་ན་ད་ཡོང་གི་རེད། ཏན་ཏན་ཡོང་གི་རེད། ཡིན་ན་ད་དཀའ་ངལ་གཙོ་བོ་སོ་སོ་གི་སེམས་ནས་ཅིག་གནད་ཡོད་མི་སྣ་རེད། སྤྱིར་བཏང་གི་མི་ཟིག་གི་སྐད་ཆ་དྲིས་ན་བཤད་དགོས་བསམ་ན་ར་བཤད་མ་ཐུབ་པའི་སྐད་ཀྱི་ཐོག་ནས་དཀའ་ངལ་ཆེ་ཤོས་དེ་རེད། དེ་བྱེད་དུས་ཡིན་ན་ད་ཅིག་ཁ་ར་ལག་ར་དེ་གི་མ་ཚད་ཀྱང་ཅིག་སོ་སོའི་ཅིག་དམིགས་ཡུལ་དང་དགོས་འདུན་དེ་ཡོད་པ་དེ་འགྲོ་དགོས་ཀྱི་རྒྱུ་མཚན་དེ་ཡིག་ཐོག་ལ་ཅིག་སྐད་གང་ལ་གང་འཚམ་བསྒྱུར་ཡོད། རྒྱལ་ཁབ་སོ་སོ་སོ་དེ་ཅིག་བསྟན། དེ་བྱེད་དུས་ད་རྡོག་རྡོག་བཤད་ན་སྐད་ཀྱི་ཐོག་ནས་གཅིག་གིས་བརྡ་མ་འཕྲོད་པའི་ཐོག་ནས་སེམས་མ་དེ་དཀའ་ངལ་འདྲ་དེ་ཡོང་གི་འདུག་དེ་མ་གཏོགས་དམིགས་བསལ་དཀའ་ངལ་ཅང་མ་བྱུང་། ལགས་སོ། ད་སྤྱིར་བཏང་གི་དེང་སང་བོད་ཀྱི་ཛ་དྲག་ཆེན་པོ་འདིའི་སྐབས་ཐོག་དེ་ལ་ད་ཕྱི་ལོགས་ནང་ནས་བོད་པ་མང་པོ་ཅིག་གིས་མི་སྒེར་གྱི་ཐོག་ནས་ལས་འགུལ་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད། དེ་འདྲ་ནི་ཁྱོད་རང་ཡིན་ན་མི་སྒེར་གྱི་ངོས་ནས་ད་ཅིག་བོད་དོན་དཀའ་ངལ་འདི་སེལ་ཐབས་ཀྱི་ཆེད་ལ་ལས་འགུལ་སྤེལ་མཁན་ཅིག་ཡིན་དུས། ད་མ་འོངས་པ་ལ་ང་ཚོ་ཕྱི་ལོགས་ནང་ནས་བོད་པ་དེ་ཚོ་གི་འགན་དེ་གཙོ་བོ་འདྲ་བོ་ཁྱོད་རང་གིས་བསམ་ན་ག་འདྲ་ཅིག་འཁུར་དགོས་འདུག་བསམ་གྱི་འདུག་ད་ཁྱོད་ཧ་ར་བོད་ནང་ཞུ་དུས་ད་ང་གཅིག་ང་བཤད་རྒྱུ་འདི་མེད། ད་བོད་པ་ཕྱི་ལོགས་གི་མྱི་དེ་གི་དེ་ཡང་དམིགས་བསལ་ང་གཅིག་སོ་སོ་མི་དཀྱུས་མ་ཞིག་མིན་ད་དམིགས་བསལ་གི་བཤད་རྒྱུ་མེད་གི་ར། ད་ང་རང་གི་བསམ་བློ་འཁུར་ཕྱོགས་ཅིག་བཤད་ན། ད་བོད་པ་བཞིན་དུ་འགན་རེ་རེ་ཡོད་པ་བརྒྱ་ཆ་ཟེར་གསལ་བོ་རེད། དེ་བྱེད་དུས་ང་ཚོ་བོད་པ་རོགས་པ་དགོས་ལེ་བ། ད་དཔེར་ན་དེ་རིང་འདྲ་ཟེར་ན་འདི་མི་མང་འཛོམས་ཀྱིས་ཅིག་མཉམ་འབྲེལ་རྒྱལ་ཚོགས་གཉིད་སད་རྩིས་ལེན་རེད་ཟེར། དཔེར་ན་ཅིག་སྣ་ཁ་མང་བ་ཟེར་ང་ཚོ་བོད་ལ་རོགས་པ་དགོས་ཟེར་དང་རོགས་པ་དགོས་གི་ཡོད་ན། བོད་པ་ཅིག་ཡིན་པའི་གཞུག་ལ་སོ་སོས་གང་ཆོག་པ་དེ་དོན་སོ་སོ་དང་པོ་གོམ་པ་རྒྱབ་ཀྱིས་རོགས་པ་འཚོལ་དགོས་རེད་བསམ་གྱིས། དེ་འདྲ་ཞིག་གི་བསམ་བློ་འཁུར་གྱིས་སོ་སོའི་ལས་འགུལ་སྤེལ་གི་ཡོད། སོ་སོས་དེ་འདྲ་ཞིག་དང་པོ་གོམ་པ་རྒྱབ་ནས་འགྲོ་དུས་སྒང་ལ། དེ་ལ་བབ་པའི་རོགས་པ་ཅིག་རག་གི་རེད་ཏན་ཏན། དེ་ཅི་དུས་ངས་དེ་སྔོན་ལ་ཞུས་ཡོད། ང་མི་གཅིག་པོ་དེ་རྒྱལ་ཁབ་ད་ལྟ་བར་དུ་བཞི་མ་གཏོགས་འགྲོ་མེད་གི་རེད། གནད་ཡོད་ཀྱི་མི་སྣ་43དེ་ང་ཐུག་ག་ཁོང་ཚོས་ང་རྒྱབ་སྐྱོར་ཐོབ་གི། དེ་ཅི་དུས་གྲོང་ཁྱེར་མང་ང་ཟེར་ཚགས་པར་འགོ་ཐོན་ལ་གི། དེ་ཅི་དུས་སོ་སོ་ཕར་འགྲོ་ནས་གོམ་པ་རྒྱབ་ནས་རོགས་པ་འཚོལ་ན་ཏན་ཏན་རག་གི་འདུག་ད་དེའི་ཐོག་ལ་སོ་སོའི་དུས་ཚོད་ལ་བབ་པའི་བསམ་བློ་བཏང་གལ་ཆེན་པོ་རེད་དྲན་གི་འདུག་མ་གཏོགས་དེ་དམིགས་བསལ་གྱི་ང་ཞིག་ཞུ་ཡ་མི་འདུག་ལགས་སོ། ཐུགས་རྗེ་གནང་། ད་འདི་ཁྱོད་རང་གི་ངོས་ནས་ཡོ་རོབ་ཀྱི་ནང་ལ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བྱས་ནས་དཀའ་ལས་ཡང་མང་པོ་ཅིག་ཐུག་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་མི་མང་ངོས་ནས་ཁྱོད་ལ་ཅིག་ག་རེ་ལབ་དགོས་རེད། ཅིག་རྒྱབ་སྐྱོར་བྱ་མཁན་དང་དེ་ནས་མང་པོ་རག་གི་འདུག་རེད། ད་མང་ཆེ་ང་ས་གནས་གང་འགྲོ་ན་བོད་པ་མཚོན་ན་ང་བོད་པ་ཁོ་རང་ཚོ་ལ་ལན་ཅིག་སྤྲད་གི་ཡོད། ག་དུས་ཡིན་ན་ལན་སྤྲད་ངའི་འགན་རེད། ག་རེ་གནང་མིན་ན་ཁོ་རང་ཚོ་འདུག་པ་ར། ད་ང་ཚང་མ་དང་ལེན་རེད། དེ་བྱེད་དུས་གང་ཐུབ་ཐུབ་ས་གནས་སོ་སོ་བྱེད་གི་འདུག་ད་དེ་འདྲ་བ་ཅིག་འདི་འདྲ་བ་ཅིག་ན་དམིགས་བསལ་ང་དང་པོ་ཇི་ནི་ཝ་སླེབས་ཡོད་དུས་སང་ཉིན་དེ་ལ་ང་དོན་གཅོད་ལ་བཅར་ཡིན། ད་སོ་སོ་གི་ཅིག་ཡག་ག་ན་སྡུག་ག་ན་དོན་གཅོད་རེད། དེ་བྱེད་དུས་ཅིག་གུས་ཞབས་ཀྱི་སྟེང་ནས་ཅིག་བཅར་ཅིག་ང་འདིར་ཡོང་ཡོད། ཁྱེད་རང་ཚོ་བསྐོས་ཡོད་ཆ་ཆེ། ཨ་ནི་ང་ཡོང་དགོས་ཡ་རྒྱུ་མཚན་དང་སྤྱི་ཚང་གི་མི་གནད་ཡོད་མི་སྣ་དང་ཐུག་ཡ་ར། དེ་ཅིག་དེ་འདྲའི་གི་ཐོག་ལའང་རྒྱབ་སྐྱོར་དང་མཐུན་རྐྱེན་ཡོད་ན་དགོངས་པ་ཞུ་རོགས་གྱིས། གནང་ཐུབ་པ་དེ་གང་ཐུབ་ཐུབ་གནང་རོགས་གྱིས་ཟེར་ནས་ཅིག་འབད་བརྩོན་ཞུས། དེ་ནང་བཞིན་གྱི་གང་ཐུབ་ཐུབ་འབད་བརྩོན་གནང་གྱིས། ད་སང་ཉིན་འདི་གཟའ་ལྷག་པ་ལ་ཡང་ཅིག་གྲོང་ཁྱེར་གྱི་སྤྱི་ཁྱབ་དེ་ནས་ཐུག་ཡ་གི་དུས་ཚོད་ཡོད། དེ་བྱེད་དུས་ད་ཁོ་རང་ཚོས་གང་ཐུབ་ཐུབ་གནང་གི་འདུག་བོད་པ་དེ་ཚོ་ཅིག་མི་སྒེར་རེ་ངོ་རེ་ཐུག་དུས་རྒྱབ་སྐྱོར་གྱི་རྣམ་པ་བསྟན་གི་འདུག་ད་དེ་འདྲ་རེ་བྱས་མེད་འགྲོ་ད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་ཡ།